ཡ། སློབ་ཕྲུག་རྣམ་པ་ཚང་མ་ལ་ཡ། སྔ་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོས་ཚེས་པ་འདྲ་པོ་བྱས་ན། ཨ་ནི་ང་ཚོ་བོད་རྒྱལ་ལོ་2147་གི་བོད་ཟླ་2་པའི་ཚེས་པ་14་ཡིན་པ་ཡོད་ད་དེ་རིང་། ད་ངས་ད་ལྟ་འདི་ནས་མ། དེ་རིང་གི་ང་ཚོའི་བསླབ་བྱ་མུ་ཏིག་ལས་ཕྲེང་བའི་ཁྲིད་བྱའི་ནང་གསེས་ཀྱི་ཚིག་འདི་འདྲས་དེ་བྲིས་བཞག་ཡོད། རྩ་བའི་ད་ལྟ་འདི་ནས་མ་ཀློག་ཡ་དེ་ཁ་སང་ཀློག་མཚམས་འདི་ནས་མ་མུ་མཐུད་བྱས་ནས་འདུག་སློབ་ཁྲིད་ཞུ་གི་ཡིན། བྱས་ཙང་ཨ་ནི་སློབ་ཕྲུག་རྣམ་པ་ཚང་མས་འདི་ནས་མ་གང་སློབ་ཁྲིད་ཞུས་པ་འདི་གས་དེ་གསན་གཟིགས་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ད་ཁ་སང་ང་ཚོ་འདི་ནས་མ་བྱས་ནས་ག་བ་ལས་ཡིན་ན། རང་བློར་བབ་ཀྱང་གཏམ་ཚིག་རང་བློ་མི་བབ་གཏམ་ཚིག་ཅི་བྱུང་ཡང་། རྫུ་བཟང་ཁོག་ནས་མི་ངན་ལེན་པ་ཟབ་ཟེར། འདི་བར་དུ་ཞུས་ཚར་བ་རེད། ད་དེ་རིང་འདི་ནས་མ། ཟས་ནོར་འདོད་ཀྱང་ངག་མཚང་གཡོ་ཐབས་ཀྱིས། མི་ངན་ཤུགས་ཀྱིས་ལེན་པ་སྤྱང་པོ་ཡིན་ཟེར། འོ་འདི་ནས་མ་བྱས་བྱས་ནི་མུ་མཐུད་ནས་འགྲེལ་བཤད་ཞུ་གི་ཡིན། ད་ཟས་ནོར་འདོད་ཀྱང་ངག་མཚང་གཡོ་ཐབས་ཀྱིས། མི་ངན་ཤུགས་ཀྱིས། ཡ། མི་ངན་ཤུགས་ཀྱིས་ལེན་པ་སྤྱང་པོ་ཡིན་བྱས་བྱས་ནས། འདིའི་དོན་དག་དེ་ག་རེ་ཞུ་དགོས་རེད་པས་ཟེར་ན། ཟས་ནོར་འདོད་ཀྱང་ཟེར་དུས་ཙམ་པ་ལ་ཡ། དཔེར་ན། སོ་སོ་ལ་ཡ། ཅིག་གིས་ག་རེ་ཞུ་དགོས་རེད། ཟས་དང་ནོར་ཟེར་ན་ད་ཚང་མས་མཁྱེན་གྱི་པ་རེད་བ། ཟས་ཟེར་དུས་ཁ་ལ་ཟ་ཡག་གི་ཟས་དེ་རེད། ནོར་ཟེར་དུས་ཆ་ཚང་ལ་ཡ་གོ་འགྲོ་གི་རེད་བ། རྒྱུ་ནོར་ཅ་ལག་ག་རེ་ཡིན་པ་ཡིན་ནའི་ལས། རྒྱུ་དངོས་པོ་དཔལ་འབྱོར་ག་རེ་ཡིན་པ་ཡིན་ནའི་ལས། དེ་ཚོ་ལ་ཡ་ནོར་ཟེར་གྱི་རེད་བ། བྱས་ཙང་ཟས་ནོར་འདོད་པ་ཡིན་ན་ཟེར་དགོས་རེད། ཟས་ནོར་འདོད་ཀྱང་ཟེར་དེ། ཟས་ནོར་ཟེར་དེ་འདུག་བྱས། ད་ཟས་ནོར་སོ་སོ་ལ་ཡ། ཟས་ནོར་འདི་འདྲའི་ཐོབ་ཡག་གི་འདོད་པ་ཡོད་བསྡད་པ། གཞན་གྱི་ཟས་ནོར་འདི་འདྲའི་སོ་སོ་ལ་ཡ་ཚུར་ཐོབ་འདོད་ཡོད་པ་ཡིན་ན། ཨ་ནི། ཅིག་ག་ལབ་དགོས་རེད། ཟས་ནོར་འདོད་ཀྱང་ངག་མཚང་གཡོ་ཐབས་ཀྱིས་ཟེར་མ་རེད། འདི་རེད་བ། ཨ་ནི། སོ་སོའི་ཁ་ཐུག་ཅིག་གིས་ཟས་ནོར་འདི་གི་དེ་ང་ལ་སྤྲད་རོགས་གྱིས། ང་ལ་དངུལ་སྤྲད་རོགས་གྱིས། ང་ལ་ལྟོ་སྤྲད་རོགས་གྱིས་བྱས་ཅིག་བྱས་ནས། གོས་རིན་ཐང་ཆེན་པོ་འདི་ཡོད་ན་འདི་ང་ལ་སྤྲད་རོགས་གྱིས། ཅ་ལག་རིན་ཐང་ཆེན་པོ་འདི་འདྲ་ཡོད་ན་འདི་ང་ལ་སྤྲད་རོགས་གྱིས་བྱས་བྱས་ནས་ཐད་ཀར་ཕར་ཁ་ཐུག་ཁོ་རང་མི་ལ་འདུག་ལབ་པ་ཡིན་ན། ཨ་ནི་ཏིས་ཅིག་འདྲ་མ་ཆགས་པ་འདྲ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ན། དེ་འདྲས་སེ་མ་ལབ་པ་བྱས། ཨ་ནི་ག་ལབ་དགོས་རེད། ངག་མཛངས་པོ། དང་པོ་འདི་ལ་ངག་མཛངས་དེ་ཡོད་པ། ད་ངག་མཛངས་པོ་ཟེར་དུས་ཙམ་པ་སྤྱིར་བཏང་མའོ་ཛ་ང་ས་མཛངས་ཟེར་དུས་ཙམ་པ་ལ་ཡ་དེ་རེད་ད། ཅིག་གིས་གང་ཅིའི་ཐོག་ནས་ཡག་པོ་རེད་བ། མ་བཤད་སྟངས་ཡིན་ནའི་མཁས་པ། སྐད་ཆ་བཤད་སྟངས་མཁས་པ། འོ་ཡ། ཨ་ནི་ལུས་ངག་ཡིད་གསུམ་གྱི་རྩལ་ག་རེ་ཡོད་པ་ཡིན་ནའི་རྩལ་བཟང་པོ་དེ་ལ་ཡ་མཛངས་པོ་ཟེར་ལབ་དགོས་རེད་བ། ད་ལྟ་དེ་ངག་མཛངས་ཟེར་དུས་ཙམ་པ་ལ་ཡ་སྐད་ཆ་ཕར་བཤད་སྟངས་དེ་མཁས་པ་ཞེ་པོ་ཅིག་བྱས་ནས་བཤད་ནས། དེང་སང་དུས་ཚོད་སྐད་ཆ་བཤད་སྟངས་བྱས་ན་དཔེ་ལས་འདྲ་པོ་ག་ཚད་འཁྲབ་ཡ་ཡོད་ནའི་ཕར་འཁྲབ་བྱས་བྱས་བྱས། ཨ་ནི་ངག་མཛངས། ངག་མཛངས་པོའི་ཐོག་ནས། ངག་མཚང་གཡོ་ཐབས་ཀྱིས་ཟེར་བ། ཟས་ནོར་འདོད་ཀྱང་ངག་མཚང་གཡོ་ཐབས་ཀྱིས། མི་ངན་ཤུགས་ཀྱིས་ལེན་པ་སྤྱང་པོ་ཡིན། ངག་མཛངས་པོའི་ཐོག་ནས་གཡོ་སྒྱུ་ཁྲམ་གསུམ་ག་རེ་བཤད་ཡ་ཡོད་ནའི་ཕར་སྐད་ཆ་བཤད་སྟངས་མཁས་པ་ཞེ་པོ་ཅིག་བྱས་བྱས་བྱས་ཕར་བཤད་བྱས་བྱས་བྱས། འོ་ཡ། ཨ་ནི་ཕར་ཕྱོགས་དེ་ལ་བསྟོད་ར་བཏང་གི་བཏང་གི་ཕར་ཕྱོགས་དེ་ཚུར་ལེན་ཡ་ཐབས་ཤེས་བཏང་གི་ཡིན་པ་ཡིན་ན་འདྲ། ད་ག་འདྲས་བྱེད་ཀྱི་ཡིན་ནའི་སྐད་ཆ་བཤད་སྟངས་མཁས་པ་ཞེ་པོ་ཅིག་བཤད་བྱས་བྱས་ནི། རེད་བ། ཨ་ནི་གཡོ་ཐབས་ཟེར་དུས་ཙམ་པ་ལ། ཚུར་ལེན་སྟངས་འདི་གཡོ་སྒྱུ་བྱས་ནས་གཡོ་ཐབས་ཀྱིས་ལེན་ཡ་ཐབས་ཤེས་བཏང་དགོས་རེད། དཔེར་ན། དགོས་ཡ་འདི་ཁྱེད་རང་ལ་དགོས་ཀྱི་ཡོད་རེད་དེ། སྤྱི་པ་ལ་དགོས་ཀྱི་ཡོད་མདོག་མདོག་འདྲ་པོ། ཡང་ན་མི་གཞན་པ་ཅིག་ལ་དགོས་ཀྱི་འདུག་མདོག་མདོག་འདྲ་པོ། ད་གང་ལྟར་སོ་སོས་ཕར་ཕྱོགས་གཡོ་སྒྱུ་ཁྲམ་གསུམ་ག་འདྲས་བྱས་ནས་ཕར་ཕྱོགས་འདི་ཚུར་ལེན་སྟངས་བྱེད་ཀྱི་ཡིན་པ། ཐད་ཀར་འདི་ང་ལ་དགོས་འདུག་འདི་ང་ལ་དགོས་འདུག་ལབ་ན། ཨ་ནི་ཕར་ཕྱོགས་ནས། ཕར་ཕྱོགས་མི་འདི་གིས་ཁྱེད་རང་ལ་ལྟ་སྟངས་མི་ལེགས་པ་འདྲ་པོ་དེ་འདྲ་ཞིག་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་སྐད་ཆ་བཤད་མཁས་པོ་བྱས། དཔེ་ལས་བཤད་མཁས་པོ་བྱས། དེ་ངག་མཛངས་པོ་དེ་ཕར་བཤད། ཨ་ནི་ཚུར་ལེན་ཡ་ལ་ཡ། གཡོ་སྒྱུ་ཐབས་ཤེས་སྣ་ཚོགས་བཏང་བྱས་བྱས་ངག་མཚང་གཡོ་ཐབས་ཀྱིས། མི་མངོན་ཤུགས་ཀྱིས་ལེན་པ་སྤྱང་པོ་ཡིན་ཟེར་གྱི་འདུག་བ། ག་ཞུ་རེད། མི་མངོན་པ་འདི། གཅིག་གིས། སོ་སོའི་གི་སྐྱོན་ཆ་འདི་གི་འདི་མི་མངོན་པ་བྱས། ཡང་ན་ད་ལྟ་སྐབས་སུ་བབ་པ་སོ་སོའི་གི་ཧམ་སེམས་དང་འདོད་རྔམ་དང་འདི་ཞེ་པོ་ཅིག་མངོན་དུ་མ་བཅུག་པ་བྱས། མངོན་ཟེར་ན་ཡང་མངོན་གསལ་དོད་པོ། མ་འོ་ང་འདིར་མངོན་ན་མངོན། མངོན་གསལ་དོད་པོ་ཞེ་པོ་ཅིག་ཕར་ཕྱོགས་ལ་ཡང་ཚོར་བ་མ་བྱུང་ཡག་གི་ཐབས་ཤེས་བཏང་། ཨ་ནི། འདུག་བྱས་ནས་ཕར་ཕྱོགས་དཔེ་ལས་བཤད་ཀྱི་བཤད་ཀྱི་བྱས། ར། དཔེ་ལས་བཤད་ཀྱི་བཤད་ཀྱི་གཡོ་སྒྱུ་ཁྲམ་གསུམ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་བྱས་བྱས་ནས་ཨ་ནི་ཕར་ཕྱོགས་དེ་ཤུགས་ལ་ཡ། ཕར་ཕྱོགས་ཀྱི་རྒྱུ་ནོར་དེ་ཚུར་ལེན་ཡག་གི་ཐབས་ཤེས་འདུག་སེ་བཏང་དགོས་རེད་བྱས་ནས། འོ་ད། ག་ལ་དགོས་རེད། དེ་འདྲའི་ཟས་ནོར་ལེན་ཐབས་བྱས་པ་དེ། གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་ཕར་ཕྱོགས་དེ་ཚུར་ལེན་སྟངས་བྱས་པ་དེ། ཨ་ནི། གང་ཟག་དེ་ཕར་ཕྱོགས་གཞན་གྱི་རྒྱུ་ནོར་ལེན་ཐབས་ལ་ཡ། སྤྱང་པོ་རེད་བྱས་པ་རེད། ད་འདི་ཚོ། གོང་ས་ལྔ་པ་ཆེན་པོའི་དགོངས་པ་ཇི་མ་ཇི་བཞིན་ཡིན་པ་འདི། ཨ་ནི། གོང་ས་ལྔ་པ་ཆེན་པོའི་དགོངས་པ་ཇི་མ་ཇི་བཞིན་ཡིན་པ་འདི་ད་རེད་ལབ་ན་འགྲིག་མ་རེད་བ། གོང་ས་ལྔ་པ་ཆེན་པོ་ཁོ་རང་གིས་དེ་འདྲའི་དགོངས་མ་རེད་བ། ཡིན་ནའི་ལས་ད་སྐབས་དེ་དང་དེའི་སྐབས་ཀྱི་ཨ་ནི་གཙོ་བོ་བཤད་ས་འདི་ད་ལྟ་ག་ཟེར་རེད། དཔོན་པོ་གཅིག་རེད་བ། ཁ་ས་སྒང་ལ་ཕྱིན་ཚར་སོང་བ། ད་ལྟ་དེ་བསླབ་བྱ་མུ་ཏིག་ལས་ཕྲེང་བ་མར་གནང་ས་དེ་ད་ལྟ་རྒྱལ་པོ་སྦྱིན་པ། ཁོའི་འདོད་པ་དང་བསྟུན་ནས་ཡང་ན་ཁོས་ཀྱི་གཅིག་གི་རྒྱལ་སྲིད་སྐྱོང་ལུགས་ཀྱི་ཐབས་ལམ་དང་བསྟུན་བྱས་བྱས་བྱས་ནས་ད་དེ་འདྲའི་ཅིག་ལ་དགོངས་པ་བཞེས་ཅིང་གསུང་གི་ཡོད་ཀྱི་རེད་བ། གཞན་གོང་ས་ལྔ་པ་ཆེན་པོ་རང་གི་དགོངས་པ་རེད་ཟེར་ན་འགྲིག་མ་རེད་བ། འདི་ཚོ་དང་ག་རེ་འབྲེལ་བ་ཡོད་རེད་པས་ཟེར་ན་ང་ཚོ་ནམ་རྒྱུན་ལོག་འཚོ་ལྔ་ཟེར་གྱི་རེད་བ། དེ་ཚོ་དང་འབྲེལ་བ་འདུག་བ། ལོག་འཚོ་ལྔ་ཟེར་ཙམ་པ་ད་ང་ཚོ་ཁ་གསག་ཟེར་ཡ། ཁ་གསག་དང་། ཨ་ནི་གཞོགས་སློང་ཟེར་ཡ་དེ་འདྲ་ཡོད་རེད། ཨ་ནི། ཁ་གསག་གཞོགས་སློང་། ནི་ག་རེ་ཡིན་ན། ཐོབ་ཀྱིས་འཇལ་བ་ཟེར་ཡ། ཨ་ནི། འོ་ཡ། རྙེད་པས་རྙེད་པ་འཚོལ་བ་ཟེར་ཡ། དེ་འདི་འདྲ་ཡོད་རེད། ཁ་གསག་ཟེར་དུས་ཙམ་པ་ཕ་ད་ལྟ་འདི་ཁ་གསག་དང་འབྲེལ་བ་ཡོད་རེད། ཕར་ཕྱོགས་དེ་ལ་ཁ་མཁས་པོ་འདྲ་པོ་ཅིག་བཤད་བྱས་བྱས་བྱས་ནས་ཨ་ནི་ཕར་ཕྱོགས་ཀྱི་རྒྱུ་ནོར་དེ་ཚུར་རག་ཡག་གི་ཐབས་ཤེས་བཏང་ཡག་ཅིག་ཡོད་རེད་བ། འོ་འདི་རེད། གཞོགས་སློང་ཟེར་དུས་ཙམ་པ་ལ། ཐད་ཀར་མ་ཡིན་པ་བྱས། གཡོ་སྒྱུ་ཁྲམ་གསུམ་སྣ་ཚོགས་པའི་སྒོ་ནས་ཕར་ཕྱོགས་དེ་ཚུར་ལེན་སྟངས་བྱས་པ་དེ་ཚོ་རེད། དེ་ནས་ཐོབ་ཀྱིས་འཇལ་བ་ཟེར་དུས་ཙམ་པ་ལ་ཡ། མི་གཞན་པ་ཅིག་ལ་སྤྲད་ཡ་ཡིན་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་ལ་སྤྲད་པ་ན་འདི་ཡག་པོ་ཡོད་མ་རེད། ཡག་པོ་ཡོད་མ་རེད་ཟེར་དེ་འདྲ་ལབ། ཨ་ནི་སོ་སོ་ལ་ཚུར་རག་ཐབས་བྱས་པ་དེ་རེད། དེ་ཚོ་ཐོབ་ཀྱིས་འཇལ་བ་ཟེར་གྱི་རེད། ད་གཅིག་ཚང་མ་སོང་ད། བཞི་མ་གཞི་ལས་མ་སོང་། ཨ་ནི་རྙེད་པས་རྙེད་པ་འཚོལ་བ་ཟེར་དེ། ཕར་སྤྲད་ཡ་དེ་ཆུང་ཆུང་ཅིག་སྤྲད། ཨ་ནི་ཚུར་ཡ་རེ་བ་ཆེན་པོ་ཅིག་བརྒྱབ་ཡ་དེ་ལ་རྙེད་པས་རྙེད་པ་འཚོལ་བ་ཟེར་གྱི་རེད། དཔེར་ན་མི་གཅིག་ཕྱི་རྒྱལ་ནས་ཚུར་སླེབས་པ་ཡིན་ན་ཁོའི་འགྲམ་ལ་ཡ་གཅིག་གིས་འབུལ་བ་འདྲ་པོ་དེ་འདྲ་ཅིག་འཁྱེར་བྱས། འབུལ་བ་འདྲ་ཅིག་ད་སྒོར་མོ་500་600་ཅིག་གི་ཤིང་ཏོག་དང་ཆུ་མངར་མོ་རིགས་དང་འདྲ་པོ་དེ་འདྲ་ཅིག་འཁྱེར་ཕར་ཕྱིན། རེད་བ། ཁོ་ལ་ཕར་དེ་འདྲ་ཞིག་སྤྲད། ཁོ་ལ་ཕར་དེ་འདྲ་ཞིག་སྤྲད་པ་ཡིན་ན། ཚུར་ཨ་ནི། ཨ་སྒོར་རེད་ད་ཨ་སྒོར། ཨ་སྒོར་སྟོང་ཕྲག་ཁ་ཤས་ཤིག་སྤྲད་མི་ཡོང་བསམ་པའི་རེ་བ་འདྲ་པོ་བརྒྱབ་བྱས་བྱས་བྱས་ནས་ཕར་ཆུང་ཆུང་ཞིག་སྤྲད། དེའི་ལན་ལ་ཡ་ཚུར་ཆེན་པོ་ཅིག་རེ་བ་བརྒྱབ་ནས་བྱས་ཡོད་རེད་བ། འདི་ལ་ཡ། རྙེད་པས་རྙེད་པ་འཚོལ་བ་ཟེར་གྱི་རེད། འོ་འདི་འདྲའི་ད་ཁ་གསག་གཞོགས་སློང་། ཐོབ་ཀྱིས་འཇལ་བ། རྙེད་པས་རྙེད་པ་འཚོལ་བ། ད་གཅིག་ནི་དྲན་མ་སོང་། དེ་འདྲའི་ཁ་ལོག་འཚོ་ལྔ་ཟེར་ཡ་སྒྲུབ་སྟངས་དེ་འདྲ་ཡོད་རེད། ད་ག་དུས་ཡིན་ནའི་ང་ཚོ་ལོག་འཚོ་དང་མ་འདྲེས་པ་བྱེད་དགོས་རེད། ད་ད་ལྟ་འདིའི་གི་འགྲེལ་བཤད་འདིའི་ནང་ལ་ཡ་ཚིག་ག་རེ་ཕྱིན་སོང་ན་ངག་མཛངས་པོ་དེ་གཅིག་ཐུགས་ལ་བཞག་དགོས་རེད། ད་ངག་མཛངས་པོ་ཟེར་ན་ད་ལྟ་དེ་ཕར་སྐད་ཆ་བཤད་བཤད་སྟངས་མཁས་པ་ཅིག་ཡོད་རེད་བ། ཞེ་ས་སྙན་ངག་གི་སྒོ་ནས་བཤད་ཀྱི་ཡིན་ན་འདྲ། དཔེ་ལས་བཤད་ནས་བཤད་ཀྱི་ཡིན་ན་འདྲ། ཕར་སྐད་ཆ་བཤད་སྟངས་མཁས་པ་བྱེད་ཡ་དེ་ལ་ངག་མཛངས་པོ་རེད། ད་གཡོ་ཐབས་ཟེར་དུས་ཧ་གོ་དགོས་རེད་བ། མི་མངོན་པ་ཟེར་ཡ་དེ་སྐྱོན་ཡ་མངོན་དུ་མ་བཅུག་པ། ད་ལྟ་དེ་མི་མངོན་པ་དེ་སོ་སོའི་འདོད་རྔམ་དང་། ཅིག་གི་ག་ལ་གོ་རེད། ནོར་ལ་ཆགས་པའི་ཆགས་ཞེན། འདོད་རྔམ་དེ་གི་དེ་ཡ་མངོན་གསལ་དོད་པོ་ཆགས་མ་བཅུག་པ་དེ་མི་མངོན་བྱེད། མངོན་པར་གསལ་བ་མངོན་པར་མི་གསལ་བ། ཡ། སོ་སོའི་སྐྱོན་དང་ནོར་འཁྲུལ་འདི་གི་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཡར་ཕྱིན་པ་ཡིན་ན་མངོན་པར་གསལ་བ་རེད། འདི་གི་དེ་མར་བཀབ་ཡག་གི་ཐབས་ཤེས་བཏང་པ་ཡིན་ན་སྐྱོན་མི་མངོན་པ་བྱས་ཏེ་ཟེར། འོ་ད་འདི་དེ་འདྲས་དེ་ འདུག་བྱེད་དགོས་རེད་བྱས་པ་རེད། ཟས་ནོར་འདོད་ཀྱང་ངག་མཚང་གཡོ་ཐབས་ཀྱིས། མི་མངོན་ཤུགས་ཀྱིས་ལེན་པ་སྤྱང་པོ་ཡིན། བྱས་བྱས་བྱས། ལེན་སྟངས་འདི་འདུག་ལེན་དགོས་རེད་བྱས། ད་འདི་ནས་ངན་ལ་མི་འཁང་སླད་ནས་འགྱུར་བ་སྲིད། བཟང་ལ་མི་འདོད་ཅི་འགྱུར་ཤེས་པ་དཀའ། བྱས། ངན་ལ་མི་འདོད་སླད་ནས་འགྱུར་བ་སྲིད། བཟང་ལ་མི་འདོད་ཅི་འགྱུར་ཤེས་པ་དཀའ་གསུང་ཡ་དེ། མི་འཁང་ཟེར་མཁན་དེ་ཡ་འདི་ཨ་ཆེ་ཡིན་ཟེར་ད། ཆེ་རེད་མ་རེད། ངན་ལ་མི་འཁང་ཟེར་དུས་ཙམ་པ་ལ་འདི་འཁང་། འ་འོག་ཁ་ང་འཁང་རེད་ད། འ་འོག་ཁ་ང་འཁང་ཟེར་དུས་ཙམ་པ་ལ་ཡ། ཕར་ཕྱོགས་འདི་ལ་ང་ཚོས་སྨད་ར་ཕབ་པའི་ཅིག་ཡོད་རེད་བ། མི་འདི་དེ་འདྲས་འདུག་འདི་དེ་འདྲས་འདུག་དེ་ཅིག་ཅིག་རེད་བྱས་བྱས་བྱས་ནས་ཕར་ཕྱོགས་དེ་ལ་སྐྱོན་འཛུགས་བྱེད་ཡ་དེ་གཞན་ལ་འཁང་ར་བྱེད་པ་ཟེར་བ་རེད་བ། བྱས་ཙང་། ངན་ལ་མི་འཁང་ཟེར་ཙམ་པ་ལ་ཕར་ཕྱོགས་མི་གཅིག་གིས་སྤྱོད་པ་འདྲ་པོ་ཅིག་སྡུག་ཅག་བསྟན་བྱས་བྱས་ནས་སྤྱོད་པ་སྡུག་ཅག་བསྟན་ཡ་ཚིག་སྡུག་ཅག་ལབ་ཡ། ཨ་ནི་རང་ལ་གནོད་འདྲ་དེ་འདྲ་ཆུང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 ་སྐྱེལ་ཡོད་པ་ནི་རང་ལ་སྐྱེལ་བ་ཡིན་ན་གཞན་ལ་སྐྱེལ་ཡིན་པ་འདྲ་གང་ལྟར་སོ་སོའི་ཉེ་འཁོར་གཡས་གཡོན་འདི་པ་ལ་མི་སྡུག་ཅག་སྤྱོད་པ་འདྲ་པོ་ཏིས་ཏིས་རྩུབ་པོ་བྱེད་མཁན་དེ་འདྲ་མཐོང་ཡ་ཡོད་རེད། དེ་ཚོ་ལ་ཡ། ལམ་སང་འདི་འཁང་ར་མ་བྱེད། ཁོ་སྡུག་ཅག་རེད་ཤག་ཡས་རེད་ཤག་མས་རེད་ཤག་ལབ་བྱས་བྱས་བྱས་ནས་ཁོ་ལ་སྐྱོན་འཛུགས་བྱེད་ཡ་དེ་ཤུགས་ཆེན་པོ་དེ་འདྲ་མ་བྱེད་ཟེར་བཤད་པ་རེད། ངན་ལ་མི་འཁང་། སྐྱོན་འཛུགས་དེ་ལམ་སང་མ་བྱེད། རེད་བ། ངན་ལ་མི་འཁང་། སླད་ནས་འགྱུར་བ་སྲིད། སླད་ཟེར་དུས་ཙམ་པ་ལ་ཡ་མཁྱེན་སོང་ང་། སླད། ས་ལ་བཏགས་སླ་ད་སླད་རེད། འདི། ས་ལ་བཏགས་སླ་ད་སླད། འདི་རེད་ད། ཡི་ཤུ་ཡ་ཆེ་ལ་ཆུ་བྲིས་ཡོད་ད། ཟེར་གྱི་འདུག་བ། བྱས་ཙང་། སླད་ཟེར་དུས་ཙམ་པ་ལ་ཡ། ཕྱིན་ཆད་ཟེར་བ་རེད། རྗེས་ལ་ཡ། རྗེས་མ། རྗེས་སུ། སླད་ཕྱིན་ཆད་ཟེར་གྱི་རེད་བ། སླད་ལབ་ན་འདྲ། ཕྱིས། ལབ་ན་འདྲ། ཕྱིས་སུ། རྗེས་སུ། ཕྱིན་ཆད། མཇུག་ལ། ཚིག་ཡོད་རེད་བ། བྱས་ཙང་ཁོ་འགྱུར་བ་འགྲོ་སྲིད་ཀྱི་རེད། གང་ཡིན་ཟེར་ན། ཁོ་ད་ལྟ་སྤྱོད་པ་མ་རབས་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ལས། ཁོ་རང་ཁོ་རང་ཅིག་གིས་མི་གཞན་པ་འགྲམ་ནས་སློབ་གསོ་འདྲ་བྱས་ར། ཡང་ན་སོ་སོ་རང་ཉིད་ཀྱི་བསམ་བློ་ཡག་པོ་བྱས་འཁོར་བྱས་བྱས་བྱས་ནས་ཅིག་གིས་ག་ལབ་དགོས་རེད། ད་ལྟ་བར་དུ་མི་སྡུག་ཅག་སྤྱོད་པ་རྩུབ་པོ་འདྲ་བྱས་བསྡད་མཁན་ཡིན་པ་ཡིན་ནའི་ལས་སང་ཉིན་ཕན་ཆད་ལ་ཕར་འགྱུར་བ་འགྲོ་སྲིད་ཀྱི་རེད་བྱས་པ་རེད། བྱས་ཙང་། ག་རེ་ཞུ་དགོས་རེད། ངན་ལ་མི་འཁང་སླད་ནས་འགྱུར་བ་སྲིད། དེ་ཟེར་གྱི་ཡོད་རེད། མི་ངན་པ་དེ་བཟང་པོ་འགྱུར་ཡ་ཡོད་རེད། བཟང་པོ་དེ་ངན་པ་ལ་མར་འགྱུར་ཡ་ཡོད་རེད། རེད་བ། གང་ཟེར་ན། ཁོ། རྟག་པ་བརྟན་པ་གང་ཡང་ཡོད་མ་རེད། འདུས་བྱས་འགྱུར་བ་འགྲོ་ཡ་དེ་འདུས་བྱས་ཀྱི་རང་བཞིན་རེད། བྱས་ཙང་། ངན་པ་བཟང་པོ་ལ་འགྱུར་ཆོག་གི་ཡོད་རེད། དཔེར་ན་ང་ཚོ་བཤེས་སྤྲིང་འདི་ཚོའི་ནང་ལོགས་ལ་ཡོད་པ། བཤེས་སྤྲིང་ནང་ང་ཚོ་སྡིག་པ་ཤུགས་ཆེན་པོ་ཞེ་པོ་བསགས་བྱས་བྱས་བྱས་ནས་མི་འདི་ཚོ་ཡ་མི་བཟང་པོའི་ནང་ནས་བཟང་པོ་འཚོལ་བ་མ་ཟད་ནི་ཡ་འཕགས་པའི་གོ་འཕང་ཡ་ནི་ཡ་ཐོབ་པའི་ལོ་རྒྱུས་འདི་འདྲ་ཡོད་པ། གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱི་ནས་བག་དང་ལྡན་པར་གྱུར་འདི་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་སོར་ཕྲེང་མཐོང་ལྡན་བདེ་བྱེད་བཞིན་ཟེར་མི་བཞི་ཅིག་ཡོད་པ། དགའ་བོ་གཅུང་དགའ་བོ། སོར་ཕྲེང་སོར་མོའི་ཕྲེང་བ། མཐོང་ལྡན། བདེ་བྱེད། འོ་གང་ཟག་བཞི་པོ་འདི་ཚོ་ནི། སྔོན་མ་མི་ཧང་སང་ཡ་གི་སྡིག་པ་རླབས་ཆེན་པོ་བསགས་མཁན་མི་འདི་ཚོ་ཡང་། ཨ་ནི། ཐ་མ་སྡིག་པ་དག་བྱས་སངས་རྒྱས་ཡེ་ནས་ཁ་སུ་འཕགས་པའི་གོ་འཕང་ཐོབ་པའི་སྐད་ཆ་དེ་འདྲ་ཡོད་བ། ལོ་རྒྱུས་དེ་ཚོ་ལོ་རྒྱུས་རེད་བ། བྱས་ཙང་། མི་ངན་པ་འདི་གའི་བཟང་པོ་འགྲོ་ཡ་འདུག་ག་བྱས་ཙང་། ང་རང་ཚོའི་སྤྱི་ཚོགས་ནང་ལས་སོ་སོའི་གཡས་གཡོན་འདི་པ་ལ་ཡ་མི་ཏིས་སྤྱོད་པ་རྩུབ་བྱེད་མཁན་ཡོད་ན་ལམ་སང་དེ་ལ་ཡ་སྨད་ར་ཤུགས་ཆེན་པོ་དེ་འདྲས་བཏང་རྐྱང་མ་བྱེད། ཁོ་བཟང་པོ་འགྱུར་སྲིད་ཀྱི་རེད་བྱས་པ་རེད། འོ་འདི་ཡིན་པ། སླད་ནས། རེད་བ། ངན་ལ་མི་འཁང་སླད་ནས་འགྱུར་བ་སྲིད། ཁོའི་བཟང་པོའི་སྤྱོད་ངན་པའི་སྤྱོད་པ་ངན་པ་དེ་བཟང་པོ་ལ་ཡ་འགྱུར་སྲིད་ཀྱི་རེད། སླད་ནས་འགྱུར་བ་སྲིད། དེ་ནང་བཞིན། ག་རེ། བཟང་ལ་མི་འདོད་ཅི་འགྱུར་ཤེས་པར་དཀའ། རེད་བ། ད་འདི་ད་གིན་དང་ད་གིན་ལྡོག་ཕྱོགས་འདྲ་པོ་ཆགས་ཀྱི་ཡོད། ད་ཡང་མི་འགའ་ཤས་སྤྱོད་པ་འདྲ་ཅིག་ཏིས་ཅིག་ཡག་པོ་ཡོད་པ་ཡིན་ནའི་ལས། སྤྱི་པའི་ལས་ཀ་ཧྲ་ཏག་ཏག་བྱེད་མཁན། སོ་སོ་གཞན་ལ་གནོད་མ་སྐྱེལ་མཁན། མི་དང་ཚང་མ་དེ་ཡ་འཆམ་མཐུན་ཡོད་བསྡད་མཁན། གང་ཅིའི་ཐོག་ནས་སྤྱི་སེམས་ཆེན་པོ་ཕན་སེམས་ཆེན་པོ་འདྲ་པོ་དེ་འདྲས་མི་དེ་འདྲས་མང་པོ་མཐོང་ཡ་ཡོད་རེད་བ། འོ་དེ་ཚོ་ལ་ཡ། བཟང་ལ་མི་འདོད། བཟང་ལ་མི་འདོད་ཟེར་སྤྱིར་བཏང་ང་ཚོ་མི་བཟང་པོ་ཡིན་ན་བཟང་པོ་ལ་ཡ་བསྟོད་ར་བཏང་དགོས་རེད་བ། ངན་པ་ལ་ཡ་ངན་པ་སྨད་ར་ཕབ་དགོས་རེད་བ། དེ་བཅུ་དེ་ཁ་སང་གཤམ་ལ་མ་ཡིན་ན་ཅིག་ངན་པ་གཉའ་རིང་ངན་པ་ལ་ཡ་ཐེར་འདོན་མ་བྱས་པ་ཡིན་ན་ངན་པ་གཉའ་རིང་ཆགས་ཀྱི་རེད། དེ་འདྲའི་བཀའ་མོལ་དེ་འདྲ་ཡོད་རེད་བ། དེ་ནང་བཞིན་མི་བཟང་པོ་ཡིན་ན་མི་བཟང་པོ་ལ་ཡ་བཟང་པོ་འདུག་ཡག་པོ་བྱས་ན་ཡག་པོ་བྱེད་ཀྱི་འདུག་དེ་འདྲས་ཕར་བསྟོད་ར་ཕུལ་དགོས་ཀྱི་ཡོད་རེད། རེད་དེ། ད་ལྟ་དེ་གི་བཀའ་མོལ་དེ་ག་རེ་རེད་ཟེར་ན། ག་ས། བཟང་ལ་མི་བསྟོད་ཅི་འགྱུར་ཤེས་པར་དཀའ། མི་གཅིག་གིས་ནམ་རྒྱུན་ནས་ཡག་པོ་འདྲ་པོ་ཅིག་བྱེད་མཁན་ཅིག་ཡོད་པ་ཡིན་ན། དེ་ཡག་པོ་བྱེད་མཁན་ན་ཁོ་ལ་གཅིག་གིས་འཕྲལ་མ་ཉིད་དུ། ཡང་ན་ནམ་རྒྱུན་དུ་ནས་བསྟོད་ར་ཤུགས་ཆེན་པོ་ཞེ་པོ་བཏང་ཡ་དེ་འདྲས་མ་བྱེད། རེད་བ། བསྟོད་ར་ཧ་ཅང་གི་ཤུགས་ཆེན་པོ་བཏང་ཡ་དེ་འདྲས་གོ་བ་ལེན་ཤག་འགྲིག་གི་རེད་བ། དེ་འདྲའི་བསྟོད་ར་བཏང་དགོས་ཡ་གལ་ཡོད་མ་རེད། གང་ཡིན་ཟེར་ན། ཅི་འགྱུར་ཤེས་པར་དཀའ། ཡང་ཁོ་ཡི་འགྱུར་བ་འགྲོ་ཤག་གི་ཡོད་རེད་བ། ཁོ་ཡི་མི་རིགས་གཅིག་ཡག་པོ་ཡོད་བསམ་གི་བསམ་གི་ལས་མི་སྡུག་ཅག་ཆགས་འགྲོ་མཁན་དེ་འདྲས་མང་པོ་ཡོད་རེད། དཔེར་ན་ཁྱེད་རང་ལ་ཡ། སོ་སོ་རང་ལས་མི་འདི་གིས་ཡག་པོ་བྱེད་ཀྱི་ཡོད་བསམ་གི་བསམ་གི་ལས་ཡང་མི་འདི་གིས། ཉི་མ་ཁ་ཤས་ཅིག་གི་རྗེས་ལ་རྣམ་འགྱུར་ངན་པ་འདྲ་པོ་དེ་འདྲ་སྟོན་བྱེད་བྱེད། ཨ་ནི། རྣམ་འགྱུར་འགྱུར་བ་འགྲོ་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས། གཅིག་གིས་ཁོ་ལ་ཉི་མ་རྟག་པར་ཁོ་རང་ཕར་བསྟོད་ར་འདྲ་ཞེ་པོ་ཞིག་བཏང་བྱེད་བྱེད་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ཁོ་ཡའི་ག་འདྲའི་ཆགས་འགྲོ་ཡོད་འགྲོ་ཧ་གོ་ཡ་ཡོད་མ་རེད། ཅི་འགྱུར་ཤེས་པར་དཀའ། ག་འདྲའི་ཅིག་ལ་འགྱུར་འགྲོ་ཡོད་འགྲོ། འགྱུར་བ་ག་འདྲའི་ཅིག་ལ་ཡར་འགྲོ་འགྲོ་ཡོད་འགྲོ། ཤེས་ཐུབ་ཡ་ཡོད་མ་རེད། བྱས་ཙང་། མི་བཟང་པོ་འདི་གིས་འདི་ལ། གཅིག་གིས་བསྟོད་ར་བཏང་ཡ་དེ་ཡང་བཏང་ཤེས་པ་ཅིག་དགོས་རེད། ངན་པ་ལ་སྨད་ར་ཕབ་ཀྱི་ཡིན་ནའི་ལས་འདི་ལས་སྨད་ར་ཕབ་ཤེས་པ་ཅིག་དགོས་རེད། ང་ཚོ། གཅིག་གིས་ཐམས་ཅད་རྟག་པ་བརྟན་པ་གཅིག་གང་གནས་ཀྱི་ཡོད་མ་རེད། ངན་པ་ཡིན་ན་ག་དུས་ཡིན་ནའི་རྟག་པ་ངན་པ་གཅིག་གང་གནས་ཀྱི་ཡོད་མ་རེད། བཟང་པོ་ཡིན་ན་མཐའ་གཅིག་ཏུ་བཟང་པོའི་སྒང་ལ་གནས་པའི་ངེས་པ་གང་ཡོད་མ་རེད། ཁོ་གཉིས་ཡར་མར་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་ཚོས། འོ་ཡ། མི་ངན་པ་ལ་ཡིན་ནའི་འཁང་ར་བྱེད་སྟངས་དེ་ཤེས་པ་ཅིག་དགོས་རེད། མི་བཟང་པོ་ལ་ཡིན་ནའི་བསྟོད་ར་བཏང་སྟངས་དེ་ཤེས་པ་ཅིག་དགོས་རེད་བ། བསྟོད་ར་ཧ་ཅང་གི་ཤུགས་ཆེན་པོ་བཏང་ན་ཡང་དེ་ཙམ་གྱི་དགེ་མཚན་ཞེ་དྲག་ཡོད་མ་རེད། འོ་དེ་རེད། འོ་ཡ། ངན་ལ་ག་ས། ངན་ལ་མི་འཁང་སླད་ནས་འགྱུར་བ་སྲིད། བཟང་ལ་མི་བསྟོད་ཅི་འགྱུར་ཤེས་པར་དཀའ། ཟེར། ད་འདི་གཉིས་གཉིས་ཀྱི་འགྲེལ་བཤད་ཅིག་ཕྱིན་ཚར་བ་ཅིག་ད་མ་འཇོག་འོ་དེ། གང་གི་ཐོག་ཏུ་བབས་པའི་གནས་མེད་པར། གཞན་ཟེར་འབྲངས་པས་ཞལ་ལྕེ་བཅད་མི་རུང་། ཞལ་ལྕེ་ཞེས་པ་འདི། ཚིག་འདི་ཕ་གིར་བྲིས་ཡོད་པ། ཞལ་ལྕེ་ཞེས་པ་འདི་ཁྲིམས་ལ་ཡ་གོ་གི་ཡོད་རེད། ད་འདི་ནས་མ་གཞན་ཟེར་འབྲངས་ཟེར་ལབ་དུས། གཞན་ཟེར་འབྲངས་ཟེར་ལབ་དུས་འདི་འདྲ་རེད། སོ་སོས་བརྟག་དཔྱད་གང་ཡང་མ་གནང་པ་བྱས། ཨ་ནི། ཕར་ཕྱོགས་འདི་ནས་ཡ་ཁོས་འདི་འདྲས་བྱས་ཁོས་འདི་འདྲས་བྱས་པ་རེད། དཔོན་པོ་འདིས་འདི་འདྲས་འདི་འདྲས་འདི་འདྲས་བྱས་སོང་ཨ། བྱས་པ་རེད། ཨ་ནི་ཁྱེད་རང་གྲོང་པ་ཁྱིམ་མཚེས་འདིས་འདི་འདྲས་འདི་འདྲས་བྱེད་ཀྱི་འདུག་མི་འདིས་འདི་འདྲས་འདི་འདྲས་བྱེད་ཀྱི་ཡོད་རེད་ཟེར་ལབ་བྱས་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྒྱབ། ཨ་ནི་དཀྲུག་ཤིང་འདི་འདྲའི་དཀྲུག་ཤིང་འདི་སོ་སོའི་ཨམ་ཅོག་ལ་ཡར་ཐོས། ད་དཀྲུག་ཤིང་བརྒྱབ་པ་ད་ག་རང་ལ་སོ་སོས་ཞུ་དག་འདྲ་པོ་ཅིག་མ་བཏང་པ་བྱས། བརྟག་དཔྱད་འདྲ་པོ་ཅིག་མ་བཏང་པ་བྱས། ད་གཞན་གྱིས་ལབ་པ་དེ་ཡིན་ཤག་བྱས་བྱས་བྱས་ནས་དེའི་རྗེས་སུ་རྒྱུག་བྱས་བྱས་ཨ་ནི་མི་ལ་ཉེས་པ་བཏང་དགོས་ཡ་ཁ་དྲ་སྣ་དྲ་བསགས་དགོས་བྱུང་གི་འདུག་བ། ཨོ་འདི་ལ་ཡ་གཞན་ཟེར་འབྲངས་པ་ཟེར་གྱི་ཡོད་རེད། གཞན་གྱི་ཟེར་རྗེས་སུ་འབྲངས་པ། མི་གཞན་གྱིས་ལབ་པ་ད་ག་རང་ལ་ཡ་ཆ་འཇོག་བྱས་ནས་སོ་སོས་མཐོང་ནི་ཡོད་མ་རེད། སོ་སོས་འདིའི་རྒྱུ་མཚན་ཁུངས་དག་པོ་བྱས་ནས་ཤེས་ཡོད་མ་རེད། མིས་ལབ་པ་ད་ག་རང་ལ་ཆ་བཞག་བྱས་དེའི་རྗེས་སུ་འགྲོ་མཁན་ཅིག་འདུག་བ། འདི་ལ་ཡ་གཞན་ཟེར་འབྲངས་པ་ཟེར་གྱི་ཡོད་རེད། འོ་འདི། གང་གི་ཐོག་ཏུ་བབས་པ། ད་འདི་ཐོག་ཏུ་བབས་ཟེར་དེ་བྲིས་ཡོད་ད། ཐོག་ཏུ་བབས་པ་ཟེར་ན། ག་འདྲ་ཅིག་ལ་སླེབས་ཀྱི་རེད་ཟེར་འདྲ་པོ་ཅིག་རེད། ཁོས་བཤད་པ་དེ་བདེན་པའི་སྒང་མི་ཡིས་ལབ་བཞག་པ་དེ་བདེན་པ་ཁོས་ལབ་པ་ནང་བཞིན་བདེན་པ་དེའི་སྒང་ལ་བབས་ཐུབ་ཀྱི་རེད་པས། རེད་བ། ཡང་ཁོས་ཀྱིས་ཕར་ཕྱོགས་དེ་ལ་བསྟོད་ར་བཏང་པ་ན་བསྟོད་ར་བཏང་པ་ནང་བཞིན་གྱི་བསྟོད་པར་འོས་པ་གཅིག་གི་སྒང་ལ་བབས་ཐུབ་ཀྱི་རེད་པས། སྨད་ར་འདྲ་ཞེ་པོ་བཏང་གི་འདུག་ན་སྨད་ར་བཏང་པ་ནང་བཞིན་སྨད་པར་འོས་པ་སྒང་ལ་བབས་ཐུབ་ཀྱི་རེད་པས། མདོར་ན། ཁོས་བཤད་རྒྱུ་དེ་ཏག་ཏག་ཅིག་སྒང་ལ་སླེབས་ཐུབ་ཀྱི་རེད་པས་ཟེར་ཡ་དེ་ཐོག་ཏུ་བབས་པ་རེད། ཁྱེད་རང་གིས་ལབ་པ་ནང་བཞིན། ཁྱེད་རང་གིས་གཅིག་ལབ་དེ་ལབ་པ་ནང་བཞིན་དོན་དག་ཏག་ཏག་ཡིན་ན་ཐོག་ཏུ་བབས་པ་རེད་བ། འོ་དེ་འདྲ་ཟེར། ཡང་གནམ་ནས་མར་ཐོག་བརྒྱབ་པ་ཟེར་དེ་འདྲ་སྐད་ཆ་མ་རེད་ད། སླེབས་ཟེར་ད་གིན་ཕྱིན་ཚར་བ་རེད། ད་གཞན་ཟེར་འབྲངས་པ་དང་ཞལ་ལྕེ་དང་ཐོག་ཏུ་བབས་པ་ཟེར་དེ། ཚིག་འདི་གི་ཐ་དད་མ་སླེབས་ཡོང་གི་འདུག་བ། ད་གང་གི་ཐོག་ཏུ་བབས་པའི་གནས་མེད་པར། རེད་བ། གང་གི་ཐོག་ཏུ་བབས་པའི་གནས་མེད་པར། ཨ་ནི་གཞན་སེམས་འགྲངས་པའི་ཞལ་ལྕེ་བཅད་མི་རུང་ཟེར་ཏེ། དཔེར་ན་མི་གཅིག་གིས་རེད་བ། ག་ལབ་དགོས་རེད། མི་ཕར་ཕྱོགས་གཞན་པ་དེ་དེ་འདྲས་འདུག་དེ་འདྲས་འདུག་དེ་འདྲས་འདུག་ཟེར་ལབ་པ་ཡིན་ན། དཀྲུག་ཤིང་རྒྱབ་བྱས་དེ་འདྲས་ཅིག་ལབ་པ་ཡིན་ན། ཨ་ནི་སོ་སོའི་མིས་ལབ་པ་དེའི་རྗེས་སུ་ཕྱིན། བརྟག་དཔྱད་མ་བཏང་པ་བྱས། ཁོས་ལབ་རྒྱུ་ཟེར་སྒྲོས་ཙམ་གྱི་རྗེས་སུ་འབྲངས་བྱས་བྱས་བྱས་ནས་དེ་འདྲས་ཅིག་གི་རྗེས་སུ་ཕྱིན་བྱས། ཨ་ནི་དཔོན་པོ་འདྲ་ཞིག་ཡིན་པ་ཡིན་ན། སོ་སོ་དབང་ཆ་འདྲ་པོ་ཞིག་ཏོག་ཙམ་ཡོད་པ་ཡིན་ན། སོ་སོ་ཅིག་གི་ཚོགས་པ་ཆུང་ཆུང་དེ་དང་དེའི་འགོ་ཁྲིད་དེ་འདྲ་པོ་དེ་འདྲ་ཞིག་ཡང་སློབ་ཕྲུག་ཅིག་ལ་ཆ་བཞག་ན། ཨ་ནི་འཛིན་གྲྭའི་ནང་གི་རྒན་བདག་འདྲ་པོ་ཅིག་ཡིན་པ་བྱས། དེ་འདྲ་ཞིག་ཡིན་པ་ཡིན་ན། ཕར་ཕྱོགས་དེ་གིས་ཁོས་སྡུག་ཅག་དེ་འདྲ་དེ་འདྲ་བྱས་ལབ་པ་ཡིན་ན། ཨ་ནི་ད་ཁྱེད་རང་གིས་དེ་ལ་ཡ་ཞིབ་འཇུག་འདྲ་ཁྱོན་ནས་མ་བྱས་པ་བྱས། ཕར་ཕྱོགས་དེ་གིས་ལབ་པ་ད་ག་རང་རྗེས་སུ་ཕྱིན་བྱས། ཕར་ཕྱོགས་དེའི་ཉེས་པ་བཏང་ཡ་ཅིག་ཡོད་རེད་བ། ཞལ་ལྕེ་གཅོད། འོ་དེ། བྱས་ཙང་འདི་བྱེད་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། འོ་དེ་རེད། གང་གི་ཐོག་ཏུ་བབས་པའི་གནས་མེད་པར། གཞན་སེམས་འགྲངས་པའི་ཞལ་ལྕེ་བཅད་མི་རུང་། གཞན་གྱི་རྗེས་སུ་འབྲངས་ནས་ཕར་ཕྱོགས་དེ་ལ་ཡ་ཉེས་པ་བཏང་རྒྱུ་ཡོད་མ་རེད། གང་གི་ཐོག་ཏུ་བབས་པའི་གནས་མེད་པ་ཟེར་དུས་ཙམ་པ་ཁོས་ལབ་པ་ནང་བཞིན་ཏག་ཏག་བསྡད་ཡ་དེ་འདྲ་ཡོད་རེད་ཡོད་མ་རེད། ཏག་ཏག་མ་བསྡད་སྲིད་ཀྱི་རེད་བ། ཡང་ན་གང་གི་ཐོག་ཏུ་བབས་པའི་གནས་མེད་པ་ཟེར་དུས་དང་པོ་ཁྱེད་རང་གིས་ཞུ་དག་མ་བྱས་པ་བྱས་ཁོ་ལ་ཉེས་པ་བཏང་། ཡང་རྗེས་ལ་ཡ་ཁྱེད་རང་ལ་ཡ་ཉེས་པ་རག་ཡ་ཉེན་ཁ་ཡོད་རེད་བ། དེའི་སྒང་འགོ་ཁྲིད་དེ་ཚོས་ཞུ་དག་བཏང་། ཁོ་ལ་སྐྱོན་འདི་མི་འདུག་བ། ཁྱེད་རང་གིས་ཁོ་ལ་ཉེས་པ་བཏང་འདུག་བ། འདི་མི་ཚོ་གིས་དཀྲུག་ཤིང་རྒྱབ་སྐྱོར་གྱི་རྗེས་སུ་འབྲངས་བྱས་ཁྱེད་རང་ཉེས་པ་བཏང་འདུག་བ། ད་ཉེས་པ་འདི་ཁྱེད་རང་སྒང་ལ་སླེབས་ཡ་ཉེན་ཁ་ཡོད་རེད། བྱས་ཙང་གནས་སྟངས་ག་འདྲས་ཅིག་ཆགས་མ་ཆགས་དེ་ངེས་གཏན་ཡོད་མ་རེད། གང་གི་ཐོག་ཏུ་བབས་པ། ངེས་གཏན་ཡོད་མ་རེད། དེ་ཡིན་པ་སོང་ཙང་ཉེས་པ་འདི་ཁྱེད་རང་ལ་རག་སྲིད་པ་རེད། བྱས་ཙང་གདེང་ཚོད་མི་འདུག་བ་དེ། གཞན་གྱི་གཡམ་རྒྱུག་གཞན་གྱི་ཟེར་རྗེས་འབྲངས་ནས། རེད་བ། བླུན་པོ་ཆུ་ནང་ཁ་རི་ཟེར་ཅིག་ཡོད་རེད་བ། མིས་ལབ་པ་དང་ལམ་སང་ཡིན་ཤག་ཤག་བྱས། འདིའི་རྗེས་སུ་མིས་རེད་ཟེར་དུས་ཡིན་ཤག་ཤག་མིས་མ་རེད་ཟེར་དུས་མ་ཡིན་ཤག་ཤག་བྱས། སོ་སོའི་ཞུ་དག་འདྲ་པོ་བྱས་མ་བཏང་བྱས། ད་དབང་ཆ་འདྲ་ཏོག་ཙམ་དེ་ཨ་ནི་གཞན་པ་དེ་ག་ཉེས་པ་བཏང་བྱེད་ཀྱི་རེད་བ། ཨ་ནི་ཉེས་པ་དེ་ཁྱེད་རང་མགོ་ལ་ཡ་རག་སྲིད་མདོག་ཁ་པོ་རེད། ག་འདྲས་ཅིག་གི་སྒང་ལ་སླེབས་འགྲོ་ཧ་གོ་ཡ་ཡོད་མ་རེད། འོ་འདུག་སེ་བྱས་བྱས་ཨ་ནི། གཞན་སེམས་འགྲངས་པའི་ཞལ་ལྕེ་གཅོད་མི་རུང་། ད་ད་ལྟ་རྒྱལ་པོ་དེ་སྐབས་དེ་དུས་མི་གཞན་ལ་ཉེས་པ་བཏང་ཡ་དེ་དེ་འདྲའི་གནས་སྟངས་ཡོང་གི་ཡོད་རེད་པ། ཨ་ནི་རྒྱལ་པོས་ཞུ་དག་མ་བཏང་བྱས་ལམ་སང་ཉེས་པ་བཏང་ཡ། འོ་དེ་འདྲས་མ་བྱེད་གསུང་གི་ཡོད་རེད། ད་ད་ལྟ་དེ་ཐོག་ཏུ་བབས་པ་ཟེར་དུས་ཕར་ཕྱོགས་དེ་སྐད་ཆ་བཤད་པ་ཡིན་ན་འདི་བདེན་པ་ཡིན་ན། བདེན་པའི་ཐོག་ཏུ་བབས་པ་རེད། དང་པོ་བདེན་མདོག་ཁ་པོ་བཤད། རྗེས་ལ་ཡ་རྫུན་པ་ཆགས་པ་ཡིན་ན། མི་བདེན་པའི་ཐོག་ཏུ་བབས་པ་རེད་བ། ག་འདྲས་ཅིག་ལ་སླེབས་ཀྱི་ཡོད་མེད་ཧ་གོ་ཡ་མི་འདུག་ཡང་ན་ད་གིན་ངས་ལབ་པ་ནང་བཞིན་ཁྱེད་རང་གིས་གཞན་གྱི་ཟེར་རྗེས་སུ་འབྲངས། གཞན་ལ་ཉེས་པ་བཏང་། ཉེས་པ་བཏང་པ་དེ་བརྟག་དཔྱད་མ་བྱས་པ་བྱས། རྗེས་ལ་ཉེས་པ་ཁྱེད་རང་ལ་རག་ཡ་ཉེན་ཁ་ཡོད་པ་ཡིན་ན། བྱས་ཙང་ག་འདྲས་ཅིག་སྒང་སླེབས་འགྲོ་ཡོད་མེད་ཧ་གོ་ཡ་མི་འདུག་བ། དེ་ཡིན་དུས་གང་གི་ཐོག་ཏུ་བབས་པའི་གནས་མེད་པ། གཞན་སེམས་འགྲངས་པའི་ཞལ་ལྕེ་གཅོད་མི་རུང་། གཞན་སེམས་འགྲངས་ཟེར་དུས་གཞན་གྱི་ལབ་རྒྱུ་དེ་ལ་ཆ་འཇོག་བྱས་པ་དེ་རེད་ད། ཞལ་ལྕེ་གཅོད་ཟེར་དུས་ཉེས་པ་བཏང་པ་དེ་རེད། འོ་དེ་རེད། ཡ་ཡ། ད་ལི་དེ་མཚམས་ཅིག་བཞག